དེ་ཡང་དེ་རིང་བཙན་བྱོལ་བོད་མིའི་ལྟེ་གནས་གངས་ཅན་སྐྱིད་གཤོངས་དུ་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་དབུས་པའི་སྤྱི་འཐུས་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པ་བཅས་ཚང་འཛོམས་ཐོག་ལ་ཡ། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའམ་སྔོན་རྩིས་གྲོས་ཚོགས་དབུ་འཛུགས་གནང་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུས་པ་ཡིན། གྲོས་ཚོགས་ཀྱི་ཚོགས་དུས་ལྔ་པ་དབུ་འབྱེད་ཀྱི་ཚོགས་གཙོའི་གསུང་བཤད་ཐོག་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ད་བར་བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་རྒྱུ་དེ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་དང་ལྷན་དུ་སྔ་རྗེས་ཀྱི་འབྲེལ་མོལ་ལམ་ནས་སེལ་རྒྱུའི་འབད་བརྩོན་དུ་མ་གནང་ཡོད་པ་མ་ཟད། འབྲེལ་མོལ་དེ་ཡང་དོན་དང་ལྡན་པ་ཞིག་ཡོང་རྒྱུའི་ཐད་ཡིག་ཐོག་དང་ངག་ཐོག་གཉིས་ཀའི་ཐོག་ནས་གོ་བརྡ་གསལ་པོ་སྤྲད་ཡོད་པ་དེ་ལྟར་ཡང་། རྒྱ་ནག་གཞུང་གི་ངོས་ནས་དེའི་ཐོག་ལ་ཡ་གོམ་པ་མདུན་སྤོས་མ་བྱས་པ་ལ་བརྟེན་ནས་རང་གནས་སུ་ལྷག་ཡོད་པ་གསུངས་སོང་བ་དང་། ལྷག་པར་དུ་ད་བར་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་ཆབ་སྲིད་ཀྱི་འཛིན་སྐྱོང་སྲིད་བྱུས་དེའི་འོག་ལ་ཡ་བོད་མིའི་ཞི་རྒོལ་རིམ་པ་བྱུང་བ་མ་ཟད། སྤྱི་ལོ་2009་ལོ་ནས་ད་བར་བོད་ནང་བོད་མི་152་ནས་རང་ལུས་མེར་སྲེག་གནང་བ་སོགས་ལུང་འདྲེན་གནང་བ་དང་འབྲེལ་ཏེ། དུས་ཚིགས་དེའི་བརྒྱུད་ནས་ཚོགས་གཙོ་མཆོག་གིས་རྒྱ་ནག་གཞུང་གི་ངོས་ནས་གོང་ས་མཆོག་གི་དགོངས་གཞི་དང་། བོད་ནང་གི་བོད་མིའི་མངོན་འདོད། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་བོད་དོན་ལ་རྒྱབ་སྐྱོར་བཅས་ཀྱི་གནས་བབ་ལ་བསྐྱར་དུ་རྟོག་ཞིབ་དང་ཕུགས་རྒྱང་རིང་པོའི་དགོངས་པ་བཞེས་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་རྒྱུའི་འབོད་སྐུལ་གནང་སོང་། གཙོ་བོ་ཁོང་རྣམ་པ་མངོན་འདོད་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་ཞུ་དགོས་པ། ཨ་ནི་བོད་ལ་རང་དབང་དགོས་པ། དེ་འདྲས་ཀྱི་ད་དགོས་འདུན་འདྲ་མ་སོང་དེ་འདྲས་བཏོན་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཐོག་ནས་དེ་ཚོ་ལ་ཡང་བདག་སྤྲོད་གནང་མེད་པ་མ་ཟད། ཨ་ནི་ཀྱི་གནས་ཚུལ་གང་བྱུང་བ་དེ་འགེབས་སྲུང་བྱེད་ཡ་དང་། ཨ་ནི་འགྲེལ་བཤད་ལོག་པ་རྒྱག་ཡ་གི་དྲིལ་བསྒྲགས་དེ་འདྲས་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཐོག་ནས་བོད་ཀྱི་གནད་དོན་དེ་ཡལ་བར་དོར་བའི་ཐོག་ནས་རྒྱལ་སྤྱི་གི་སྤྱི་ཚོགས་ནང་ལོགས་ལ་གཟེངས་སུ་ཐོན་པ་ཅིག་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ནས་དེ་དྲི་བ་ཆགས་བསྡད་རེད། དེ་ཡོང་མི་ཐུབ་པ་གསལ་པོ་ཆགས་བསྡད་རེད། དེ་ཡིན་དུས་རྒྱ་ནག་གཞུང་གི་ཐོག་ནས་བསྐྱར་དུ་རྟོག་ཞིབ་བྱས་ནས། གཙོ་བོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་ནང་གི་བོད་མིའི་མངོན་འདོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་བབ་ཀྱི་ཐོག་ནས་ཨ་ནི་ཕུགས་རྒྱང་རིང་པོ་ནས་དགོངས་པ་བཞེས་པའི་ཐོག་ནས་བོད་རྒྱ་འབྲེལ་མོལ་དེ་གང་མགྱོགས་བསྐྱར་མཐུད་ཡོང་ཐུབ་ཡག་གི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ཞུ་འདོད་བྱུང་། སྤྱི་འཐུས་ཚོགས་གཙོ་མཆོག་གིས་ད་དུང་། བོད་གཞིས་བྱེས་གཉིས་སུ་གྱེས་ནས་འདས་པའི་ལོ་ངོ་60་དེའི་ནང་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྩེ་བས་སྐྱོང་བ་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་གོམས་སྲོལ། ལྷག་པར་དུ་བོད་ཀྱི་རྩ་དོན་ཐོག་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་དང་རྒྱབ་སྐྱོར་ཐོབ་པ་རྣམས་ནི་མགོན་པོ་གང་ཉིད་མཆོག་གི་བཀའ་དྲིན་ལ་བརྟེན་ནས་ཡིན་པ་གསུངས་པ་དང་ཆབས་ཅིག་ད་ལྟའི་བོད་མི་མི་རབས་དེའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེ་རྒྱུན་འཁྱོངས་ཚད་ལྡན་བྱས་ཏེ། རྗེས་མའི་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་ནག་ཐིག་མི་ཕོག་པ་ཞིག་དགོས་པ་གསུངས་གནང་སོང་། དེ་བཞིན་དུ་ད་ང་ཚོ་བོད་མི་རྣམས་ཀྱིས་ཡིན་ན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་ཐུགས་རེ་གནང་བ་དེ་དག་བོད་པ་ཚང་མ་གིས་ད་སེམས་ལ་ཉར་ནས། ཁོང་གི་བཀའ་དྲིན་དྲན་པའི་ཐོག་ནས་ད་དྲིན་ལན་ལོག་འཇལ་གྱི་རྒྱུ་རུ་མི་འགྲོ་བའི་ཐོག་ནས། ཐུགས་དགྱེས་པའི་ཞབས་ཏོག་སྒྲུབ་ཐུབ་དགོས་ཡ་དེ་ཧ་ཅང་ད་ལྟའི་དུས་ཚོད་ལ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་ང་ཚོ་མི་རབས་འདིའི་ཐོག་ནས་ད་གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེ་ང་ཚོ་ཚད་ལྡན་གྱི་ད་འགྱུར་བྱུང་བྱེད་མ་ཐུབ་པ་ཡིན་ན། ཨ་ནི་རྗེས་མའི་གི་དུས་ཚོད་ཅིག་ལ་ལོ་རྒྱུས་ལ་ནག་ཐིག་ཕོག་པ་ཡིན་ན། ཨ་ནི་རྗེས་མའི་མི་རབས་ཀྱི་ཐོག་ནས་སེམས་པ་སྐྱོ་དགོས་ཡ་དང་བློ་ཕམ་དགོས་ཡ་གནས་ཚུལ་ཆགས་མི་སྲིད་པ་མ་རེད། དེ་ནི་ད་ནི་ང་ཚོ་ད་རེས་ཀྱི་ད་འདི་གི་དུས་ཚོད་འདི་གི་མི་རབས་རྣམ་པ་གི་ཐོག་ནས་དངོས་གནས་ཀྱི་ད་སེམས་ལ་ཉར་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཐེངས་འདིའི་དངོས་གཞིའི་སྔོན་རྩིས་གྲོས་ཚོགས་དབུ་འཛུགས་མ་གནང་གོང་ལ་ཡ་སྔ་དྲོའི་ཚོགས་དུས་ཀྱི་ལས་རིམ་དེའི་ཐོག་ལ་ཡ་གཙོ་བོ་སྐབས་14་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གསུམ་པ་ནས་བཟུང་སྤྱི་འཐུས་ལྷན་ཚོགས་ཚོགས་དུས་རིམ་པའི་ནང་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཀྱི་གྲོས་འཆར་ལྟར། སླར་ཡང་ད་རེས་སྔ་དྲོའི་གྲོས་ཚོགས་སུ་སྔ་ལོ་སྤྱི་ལོ་2017་ལོའི་སྤྱི་ཟླ་11་པ་ནས་ཉེ་ཆར་སྤྱི་ཟླ་3་པའི་ཚེས་7་བར་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་གྲྭ་བསྟན་དགའ་ལགས་དང་ཀུན་འཕེལ་ལགས། དེ་བཞིན་ཚེ་སྒོ་ལགས་གསུམ་གྱིས་གཙོས་པའི་ད་བར་བོད་དོན་ཆེད་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་ཡོངས་ཀྱི་སྙིང་སྟོབས་ལ་ཆེ་བསྟོད་ཞུས་པ་དང་འབྲེལ་ཏེ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་གྲོས་ཚོགས་སུ་སྙན་སྒྲོན་གནང་བའི་ཐོག་གྲོས་ཚོགས་སུ་ཚང་མ་སྐུ་བཞེངས་ཐོག་ལ་ཡང་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། རྩ་བའི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་ཟླ་3་པའི་གྲོས་ཚོགས་འདི་ནི་སྔོན་རྩིས་གྲོས་ཚོགས་ཤིག་ཆགས་ཀྱི་ཡོད་པ་དང་། ཚོགས་དུས་དེའི་ནང་ལ་ཡང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྒྱུ་འགྲུལ་དང་དམིགས་བཀར། དམིགས་བསལ་དང་བཟོ་བཀོད། དེ་བཞིན་བར་བརྒལ་བཅས་ལོ་འཁོར་མོ་གཅིག་གི་འགྲོ་གྲོན་ཁག་འཛིན་སྐྱོང་བཀའ་ཤག་ནས་གྲོས་ཚོགས་སུ་འཆར་འབུལ་ཞུ་གི་ཡོད་པ་ལྟར། དེ་རིང་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018་དང་19་ལོའི་ལས་ཁུངས་མ་ལག་དང་བཅས་པའི་ཕྱོགས་བསྡོམས་ཚོད་དཔག་འགྲོ་གྲོན་སྔོན་རྩིས་གྲོས་ཚོགས་ལ་ཡང་འཆར་འབུལ་ཞུས་གནང་ཡོད་པ་རེད། སྔོན་རྩིས་མ་དངུལ་གྱི་ཡོངས་ཁྱབ་སྒོར་ས་ཡ་686་དང་840,000་དང་། ལས་ཁུངས་སོ་སོའི་བཟོ་བཀོད་ཀྱི་ཡོངས་ཁྱབ་སྒོར་ས་ཡ་1980་དང་ 490,000་ཞུས་ཡོད་པ་ཞིབ་གནས། འདི་ལོའི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018་དང་19་ལོའི་ལས་ཁུངས་མ་ལག་དང་བཅས་པའི་ཕྱོགས་བསྡོམས་ཚོད་དཔག་འགྲོ་གྲོན་འཆར་འབུལ་ཞུས་པ་དེ་ཧིན་སྒོར་ས་ཡ་2653་ལྷག་ཙམ་ཆགས་ཀྱི་འདུག་པ་དང་། དེ་ནི་སྔ་ལོའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་གནང་བ་ལས་ཧིན་སྒོར་ས་ཡ་218་ལྷག་ཙམ་གྱིས་མང་བ་བྱུང་འདུག་པ་མ་ཟད། བརྒྱ་ཆ་ལ་གཞིགས་པ་ཡིན་ན་བརྒྱ་ཆ་8.9་ལྷག་གིས་ཕབ་འབབ་བྱུང་འདུག་ད་རེས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ལས་དོན་འཆར་སྒྲིག་དང་དགོས་དངུལ་རྒྱབ་གཉེར་དངུལ་འབོར་ཆེ་ཤོས་གྲོས་ཚོགས་སུ་འཆར་འབུལ་ཞུས་པའི་ཁོངས་སུ། ཤེས་ཡོན་ཐོག་ལ་ཡ་ཧིན་སྒོར་ས་ཡ་301་དང་། མང་ཚོགས་ཀྱི་འཕྲོད་བསྟེན་ཆེད་ཧིན་སྒོར་ས་ཡ་130་ལྷག་ཉམ་ཐག་ལྟ་སྐྱོང་གི་ལས་འཆར་ཆེད་ཧིན་སྒོར་ས་ཡ་105་དང་། མང་ཚོགས་ཀྱི་བདེ་དོན་ཆེད་དུ་ཧིན་སྒོར་ས་ཡ་174་བཅས་ཆགས་ཀྱི་འདུག་དེ་བཞིན་དཔལ་འབྱོར་བཀའ་བློན་མཆོག་གིས་རྩིས་ལོ་2018་དང་19་ལོའི་ལས་ཁུངས་མ་ལག་དང་བཅས་པའི་ཚོད་དཔག་འགྲོ་གྲོན་སྔོན་རྩིས་འཆར་འབུལ་ཞུས་གྲུབ་པའི་རྗེས་ལ་ཡ། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་པད་མ་འབྱུང་གནས་ལགས་ནས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་སུ་སྙན་སྒྲོན་ཡང་ཞུས་གནང་ཡོད་པ་རེད། ད་གནད་དོན་འདི་ཆབ་སྲིད་ཀྱི་ད་ང་རང་ཚོ་ལས་འགུལ་རྒྱ་ཆེར་དང་ཤུགས་ཆེར་སྤེལ་ཡག་གི་ད་ཅིག་འབོད་སྐུལ་ཞུ་ཡག་དང་གྲོས་འཆར་ཅིག་ཚང་མ་ལོག་ལ་ཅིག་དྲན་གསོ་ཕུལ་ཡག་དང་འདི་ད་གལ་ཆེ་ཤོས་ཅིག་ད་ལྟའི་ཛ་དྲག་གི་བོད་ཀྱི་གནས་སྟངས་དེ་ལ་ཆབ་སྲིད་ལས་འགུལ་སྤེལ་ཡག་དེ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་སོང་ཙང་དེའི་ཐོག་ལ་ད་ད་ཅི་གོང་དུ་ངས་གྲོས་ཚོགས་ནང་ལ་ཚིག་ཁ་ཤས་ཅིག་ཞུས་པ་ཡིན། ད་གཙོ་བོ་འདྲ་བོ་ཅིག་ད་ད་ལྟ་གི་སྤྱི་ཟླ་3་པ་གི་གྲོས་ཚོགས་འདི་སྔོན་རྩིས་དང་འབྲེལ་བ་ཡོད་ཐད་ཀར་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ད་སྔོན་རྩིས་ནང་ལ་སྤྱི་བཏང་སྔོན་རྩིས་ཚོད་དཔག་ཚོགས་ཆུང་འདི་རེ་ཞིག་བསྐོ་བཞག་བྱས་ཡོད་དུས་ང་ཚོ་ངོས་ནས་ཡང་འདི་ནང་ལ་ཏག་ཏག་རུ་ཆགས་མ་ཆགས་འདི་འདྲ་ཡོད་པ་རེད། འདི་འདིའི་སྐོར་ཞུ་ཡས་དང་ང་ཚོ་ད་དཔེར་ན་ཡང་ས་གནས་ཁག་ལ་ཕྱོགས་བསྐྱོད་འགྲོ་བའི་སྐབས་སུ་འདི་འདྲ་ཞིག་ང་ཚོ་འདྲ་བོ་ཆགས་འདྲ་བོ་བྱས་ན་སྔོན་མ་ས་གནས་དེ་ལ་སྤྱི་ཟླ་10་པ་མ་བཅར་ཡའི་གོ་སྐབས་བྱུང་ཡོད་མ་རེད། གང་ཡིན་ཟེར་ན་ཕ་གི་གནས་ཡུལ་གྱི་ས་གནས་ཀྱི་རྙོག་དྲ་དང་གང་ས་ཅི་ཐད་ཀྱི་ཐོག་ནས་ང་ཚོ་སྤྱི་ཟླ་10་པ་མ་བཅར་ཡ་བྱུང་བ་འདི་གི་ལན་འདེབས་ལ་གཞི་བཟུང་གི་ཡང་ས་གནས་ཀྱི་དཀའ་ངལ་སེལ་ཡོད་སེལ་མེད་མ་སེལ་ཡོད་ལྷག་དེ་ཡོད་དེ་ལ་དེ་ང་ཚོ་གི་ཡང་འབྲེལ་ཡོད་ལྷན་ཁང་ཁག་ལ་དེ་འདྲ་བཞིན་དོགས་འདྲི་གནང་ཡ་འདྲ་བོ་དེ་ད་ལྟེ་བ་རུ་ཆགས་འདུག་ད་ལྟ་ང་ཚོ་གྲོས་ཚོགས་འདི་གཙོ་བོ་སྔོན་རྩིས་ཀྱི་གྲོས་ཚོགས་ཆགས་ཡོད་རེད། དེ་སྤྱི་འཐུས་སྔོན་རྩིས་གཏན་འབེབས་བྱས་ཡ་འདི་ཚོ་རེད། འདིའི་ཐོག་ལ་ད་ལྟ་ཁྲིམས་སྒྲིག་བསྐྱར་བཅོས་བྱས་ཡ་དང་འདི་འདྲ་ཡིན་དུས་ཙམ་པ་ལ་འདི་ཚོ་ཐོག་གནོན་ཤུགས་བྱས་རེད་མ་གཏོགས་ང་ཚོ་སྒེར་རང་ལ་ཡ་དམིགས་བསལ་གྱི་ལས་རིམ་འདི་འདྲ་ཟུར་དུ་བཀོད་གནང་ཡ་ཙམ་མེད་ཟེར་ཞུ་ཡ་ཡིན། ད་ངས་ད་ལྟ་དོན་དག་ཁ་ཤས་ཅིག་བསམ་བསྡད་ཡོད། ད་ཡིན་ནའི་གོ་སྐབས་ག་འདྲས་ཆགས་ཀྱི་ཡོད་མེད་དེ་གས་དེ་གནས་ཚུལ་ཁག་ཁག་ཆགས་འགྲོ་གི་རེད་བ་ལ། གཞི་རྩའི་ཆ་ནས་ད་སྔོན་རྩིས་ཡིན་པ་ཡིན་དུས་ག་འདྲ་ལོ་འཁོར་མོའི་གི་འགྲོ་སོང་ཆ་ཚང་ཅིག་ག་ནས་ཡོང་གི་ཡོད་རེད་པས། འདི་ང་ཚོ་མི་མང་གིས་ཤེས་དགོས་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་ད་འཛིན་སྐྱོང་བཀའ་ཤག་གིས་གཏན་འབེབས་གནང་པའི་གི་སྲིད་ཇུས་ཀྱི་ནང་ལོགས་ལ་ཡ་རང་ཁ་རང་གསོ་བྱས་བྱས་ཡང་ནས་ཡང་དུ་འབོད་སྒྲ་གནང་གི་ཡོད་རེད། མི་མང་གིས་གསན་ཡོད་རེད། ད་འདིའི་གི་ཐོག་ལ་ཡ་ད་རེས་ང་ཚོ་སྔོན་རྩིས་ཀྱི་དང་འབྲེལ་བའི་ཐོག་ནས་ཨ་ནི་རང་ཁ་རང་གསོའི་གི་རྣམ་པའི་གི་ཐོག་ནས་ལག་ལེན་ག་ཚོད་བསྟར་ཐུབ་ཀྱི་རེད། ག་རེ་ཡར་རྒྱས་བཏང་ཐུབ་ཀྱི་རེད། མི་མང་ནས་ལོ་འཁོར་སྔོན་རྩིས་ལ་ཕན་པའི་གི་ཨ་ནི་དངུལ་ག་ཚོད་མང་ང་བསྡུ་རུབ་བྱེད་ཐུབ་ཀྱི་རེད་པས་ཟེར་ཡ་གི་དེ་འདྲས་ཀྱི་བསམ་བློ་དེ་ང་ལ་ཤུགས་ཆེན་པོ་ཡོད། ལྷག་པར་དུ་མི་མང་གི་ནང་ལ་ཡང་རང་ཁ་རང་གསོ་ལབ་དུས་གཞུང་གི་འགྲོ་སོང་ཆ་ཚང་མི་མང་ནས་ག་གས་བར་དུ་འཁྱེར་ཐུབ་ཀྱི་རེད་པས། ད་ལྟ་ག་གས་འཁྱེར་ཐུབ་ཀྱི་ཡོད་རེད་པ། དེ་འདྲས་ཅིག་གི་ཐོག་ནས་གོ་སྐབས་ཅིག་ཟིན་བྱས་བསམ་ཚུལ་ཞུ་ཡག་དང་ལྗགས་ལན་མར་རག་ཐུབ་ཡག་དང་དེ་འདྲས་ཅིག་བསམ་བཏང་གི་ཡོད། ཆོག་མི་ཚང་བཀའ་མོལ་ལ་མ་ཡང་ང་ཚོ་གྲོས་ཚོགས་འདི་དང་བསྟུན་པའི་སྔོན་རྩིས་རྩིས་ཁྲའི་འབྲེལ་བའི་གི་སྐབས་དང་དུས་ལ་ལྟོས་ནས་བོད་དོན་པ་ཆགས་སྲིད་ང་ཚོ་འདི་འདྲའི་ཐོག་ལ་ནི་སྐད་ཆ་བཤད་ཡ་འདྲ་བོ་ཞིག་ན། ད་རེས་ཀྱི་གྲོས་ཚོགས་འདི་ནི་གཙོ་བོ་འདི་སྤྱི་ཟླ་3་པའི་གྲོས་ཚོགས་འདི་ང་ཚོ་གི་སྔོན་རྩིས་ལ་འགྲོ་དགོས་ཀྱི་ཡོད་རེད་བ། ད་ཨ་ནི་སྔོན་རྩིས་འདི་ག་འདྲས་འདུག་ཨ་ནི་ད་སྔོན་རྩིས་དེབ་འདི་བཀྲམ་རྒྱུ་རེད། ཨ་ནི་འདི་རབ་དང་རིམ་པ་ཐོན་ཡོང་གི་རེད། ལས་ཁུངས་ཁག་གི་སྔོན་རྩིས་བཏང་ཡོང་དུས་ང་ཚོ་གི་འདི་ལ་འཆར་གཞི་ག་འདྲ་ལེན་ཡ་འདུག་འདི་དངོས་གནས་ད་འདི་ག་ཚོད་གལ་ཆེན་པོ་འདུག་སོ་སོ་ད་ང་ཚོ་ཨིན་སྐད་དུ་མ་གསུངས་ན་Progressive Budget ལབ་ཡ་འདི་ད་སོ་སོ་མི་མང་ལ་ཕན་ཡ་ལས་ཁུངས་ཁག་ནས་ཡར་རྒྱས་བཏང་ཡ་ག་འདྲ་འདུག་འདི་ལ་ཨ་ནི་འཆར་གཞི་ལེན་དགོས་བསམ་གྱི་ཡོད། འདི་མ་ཡིན་པ་ནི་ཨ་ནི་བོད་ནང་གི་ད་གནས་སྟངས་འདི་ཛ་དྲག་འགྲོ་གི་ཡོད་རེད། གོང་ས་མཆོག་ཨ་ནི་དགུང་ལོ་བགྲེས་འགྲོ་གི་ཡོད་རེད། ཨ་ནི་ང་རང་ཚོ་གི་ད་སོ་སོ་བཙན་བྱོལ་ལ་བསྡད་ནས་ག་རེ་བྱེད་དགོས་ཀྱི་འདུག་འདི་གལ་ཆེན་པོ་འདི་ཆགས་བསྡད་ཀྱི་རེད། འདི་ལ་འཆར་གཞི་ལེན་དགོས་བསམ་གྱི་ཡོད། ཨ་ནི་ང་རང་ས་གནས་ཤི་ལོང་ནས་ཡིན་དུས་ཨ་ནི་ས་གནས་ཤི་ལོང་གི་ད་གནད་དོན་གཅིག་གཉིས་ཡོད་ལ། ད་ད་རེས་འདི་སྔོན་རྩིས་ཀྱི་གྲོས་ཚོགས་དུ་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ང་རང་གི་ད་སྤྱི་ཡོངས་ནས་དུ་གཞིས་ཆགས་ཁག་ཏུ་བ་ལ་དུ་སྐོར་སྐྱོད་འགྲོ་བྱས་ཨ་ནི་ད་ད་ལྟ་ང་རང་སློབ་གྲྭའི་ནང་ལ་དུ་ལས་ཀ་བྱེད་ཀྱི་ཡོད་རེད། འདི་ཡིན་དུས་ད་ད་དམིགས་སུ་བཀར་ནས་ཤེས་ཡོན་དང་འབྲེལ་བའི་ཐོག་ནས་བྱས། ད་ནང་བཞིན་ད་ནང་སྲིད་དང་འབྲེལ་བའི་ཐོག་ནས་དུ་སོ་སོ་ལ་དྲི་བ་དང་དེ་འདྲ་དོགས་འཆར་དེ་འདྲ་ཡོད། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་སློབ་གྲྭ་མང་པོ་ཅིག་ད་རྩིས་ཁྲ་རྩིས་ལེན་དུ་བཏང་བསྡད་ཡོད་དུས་ཨ་ནི་དེའི་གི་ཡང་མུ་མཐུད་བྱས་འཛིན་སྐྱོང་གི་ད་འགྲོ་སོང་དེ་གའི་ག་འདྲས་འགྲོ་གི་ཡོད་ན། ནི་དཀའ་ངལ་མང་པོ་ཞིག་འདུག་ད་ལྟ་ད་བཙན་བྱོལ་ནང་ལོགས་ལ་ད་ར་འཕྲོད་ཡོང་གི་འདུག་འདི་ཡིན་དུས་འདི་དང་འབྲེལ་བའི་ཐོག་ནས་ད་འདི་འདྲའི་དྲི་བ་འདི་འདྲའི་ཁག་ཁ་ཤས་ཤིག་ཡོད།